ད་དེ་བྷི་རེག་ཕ་སི་ཟ་འགྲོ་དེ་ཡོད་ང་གཉིས་ཞོགས་ཀས། དེ་ནས་འདི་འདིར་འདུག་ཧ་ལོ་ཧོ་ཊེལ་འདི་ཨ་པར་ཊི་མེན་ཊི་འདུག་འདི་གྷ་རའུན་ཌི་ཕ་ལོར་ལ་ཁང་པ་གསུམ་འདུག་འོ་དེ་ཚོ་གཡས་ཟེར་བ། སྦྱིན་བདག་འདི་འདི་རྩ་དེ་ལ་བེ་ཀ་རི་བེ་ཀ་རི་འདུག་འོ་དེ་ལ་ཀོན་ཊེག་འདུག་སྤྲད་དགོས་ཟེར་ཁོང་ཚོ་གིས། བྷི་རེག་ཕ་སི་ཟ་ཁོ་རང་ཚོ་ཁྱེར་འགྲོ་བཞིན་གྱི་འདུག་ཧོ་ཊེལ་ནས་སྐར་མ་3་གོམ་པ་རྒྱག་འོ་དེ་རྩ་དེ་རེད་འདུག Breakfast include རེད་ལ། རུམ་ནང་ལ་ཨིན། ཤ་མཉམ་དུ་ཚུད་རེད་ན། དེ་ནས་ས་ཆ་ཁོ་རང་ཧོ་ཊེལ་ཁོ་རང་ཟ་ཡ་མི་འདུག་ན། ས་ཆ་བེ་ཀ་རི་འགྲོ་འདུག་ཨ། འོ་དེ་བཞིན་ད་བེ་ཀ་རི་དེ། རེ་སི་ཏ་ལོ། ཧོ་ཊེལ་ནས་སྐར་མ་3་ལ་ང་རེ། བྷི་རེག་ཕ་སི་ནི་ཡག་པོ་འདུག་འདུག་ལ་ཞེ་དྲག་འདི་རེ་རེ་ན། འདིར་བསྡད་ངེས་ཐོང་ད། འོ་འདིར་བསྡད་ས་ཆ་འདི། ཨལ་ཌེན་ཊེ། པར་ཊི་ནར་ཨལ་ཌེན་ཊེ་འདི་རེད། དེ་ཁྲིད་དོ་བེ་ཀ་རི་ཀ་ཧྥེ། ཨལ་ཌེན་ཊེ། དུས་ཚོད་ག་ནས་རེད། དུས་ཚོད་འདི་ནས་མ་རེད། དུས་ཚོད་7་ནས་འདི་མ་རེད། འདི་རེད་བེ་ཀ་རི་འདི་རེད་ཤི་དེ། ཁོ་ལ་འདི་རང་ལ། ད་དེ་ལ་ཡོད་ཁ་ལག་ད་ད་ད། བེ་ཀ་རི་རང་དུ་ཀྲོ་སང་མ་ཤི་བྷི་རེཌ་ད་དེ་འདྲ་ཟ་ཡ་མི་འདུག་གི། ཁ་ཉིན་ཁ་སང་ཧོ་ཊེལ་འདི་ཡག་འདུག་དེ་གི། མ་སི་ཏི་རི་ལ་ཁ་ལག་འདི་ཡག་པོ་འདུག་ཨ་མ། དེ་མི་རིགས་ཅི་ཤིང་འདུག་སྒོ་ང་ལ་ར་བོའི་ལེག་ལ་ར་སི་སི་སི་ལེག་Milk. Milk, milk. Yes. Yes, yes. ཁོ་ང་ཚོ་རྒྱ་མིར་ཟེར་དགོས་ཟེར། རྒྱ་མི་གི་ཅི་སེམས་ཁུར་ཉེ་བོ་དེ་གཉིས་ཀྱི་ང་མཐོང་ར་འོ་མ་ལེན་ན་ཨོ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 ། ཨ་ལེ་ཧོ་བྷི་རེག་ཕ་སི་ཟ་ཚར་ཡིན་པ། བྷི་རེག་ཕ་སི་ཡིན་ཅོ། ཨོ་ཅི་ན་བྷི་རེག་ཕ་སི་ཟ་ན་ང་ཚོ་ལ་ན་ག་ཅི་ཟ་ཟེར་རུ་བུ་ཕེ་འགྲོ་འདུག་ཡ། དེ་ལ་སྐད་ང་ག་རེ་ཟ་ཡིན་ན་བས། བེ་ཀ་རི་ལོ་ཡིན་ན། བེ་ཀ་རི་ལ་ཨི་ནི་ཀྲོ་སོན་ཅིག་ཆ་ཅིག་ཨི་ནི་ང་ལ་ཅི་ཟ་མང་པོ་འདུག་འདུག་ར། ཨི་ནི་གང་ཞིག་ད་འདི་ལ་ང་ཚོ་ཨོན་བེ་ཨི་ནི་ལིམ་ག་ཟི་ཆ་ཅིག་ད་ཀྲོ་སོན་ཅིག་ལ་མི་འདུག་ར་ཡ། ངའི་རི་བིའུ་ལོ་ར། ཆ་ཅིག་ད་ཀྲོ་སོན་གཉིས་ལོ་བ་ཞིག་ཏིང་མི་འདུག་ལ་ཞིག་ར་ཡ། ཨ་ནི་ཁོང་ང་ལ་ཀྲོས་ཀྲོས་མང་པོ་ལ་ཟེར་ར་ཡ། ཀྲོས་ལ་ས་ལ་དེ་ལས། ད་ང་ནམ་རྒྱུན་ནས་ས་ལ་ཟ་གོ་བ། ཁ་སང་ཧོ་ཊེལ་དེ་ལས་ཞོགས་ཀས་ནས་ཟ་གོ་བ། ང་ས་ལ་དང་དེ་ཆིས་དེ་ཁི་མ་བླུག་ཨ་ནི་ས་ལ་ཊོ་མེ་ཊོ་དང་ཁི་ར་འགྲོ་ཡིན་ན་བླུག་ཟ་ཤེས་གོ་ངས། ཨ་ནི་ཁོ་ཀྲོས་ལ་ཟེར་ར་ངས། ཨ་ནི་ཧེམ་དང་ཆིས་བླུག་གོ་ཟ། ཧེམ་མ་བླུག་ལེན་པ། ཨ་ནི་ངས་ཆིས་དང་ས་ལ་ཊོ་མེ་ཊོ་ཨ་ནི་དེ་ཆིས་ཀྲོས་ཆིས་ཟོས་འདུག་ས་ལེན་པ། འོ་དེ་ཁི་ལེན། ཨ་ངས་རྗེས་ལ་པན་ཁྲེམ་ག་འགྲོ་གོ་ར་ཡ། ད་ངས་དེ་ལ་དེ་ཆིས་ཟ་ན་ང་ཉིན་གུང་ག་ཡང་དེ་ས་ཆ་ག་རེ་ར་ཞིག་ར་དགོས་ནས་ང་ག་ཅི་མོ་ཟ་ཡ་ཡོད་མ་ར། དེ་ཤིང་གོ་ཀྲོ་སོན་ཞིག་ད་འདི་སྤྲད་ལེན་པ། ཀྲོ་སོན་སྐམ་པོ་དེ་ད་བོ་ཏར་ཀྲོ་སོན་འགྲོ་རེད་ཟེར་ད། ཡིན་ནི་དེ་ཞིག་ཞིག་ཟིག་ཉུང་བ་འགྲོ་ཞིག་ཏུ། ཨེ་ལེ་ས་ཨེ་ལེ་ཞིག་ཨ་ལེ་ཞིག་ར་ཧོ་ཊེལ་ལ་ཡོད་སོ་ཊེལ་ལ་ཇ་གཅིག་དང་བི་ར་གཅིག་མ་ཐོབ་ན་ཡོད་མ་ལ། མི་མང་པོ་འདུག་ད་ཟེར་མི། ངེད་ཀྱི་པེ་ཤ་སྤྲད་འོ་ལེན་པ་ག་ལེ་ལེན་པ་དེ་བ་ས་ན། ཨོ་ཁེ་ཨོ་ཁེ་ལ་ཟེར་ར། ཨན་ཏིས། ཡ་ཆེ་མ་ཆེ་སྒོར་མོ་འདི་ཐེའོ་ལིན་ས་སྒོར་མོ་5་ཞིག་ཡུ་རོ་5་དང་སེན་30་ཐེའོ་ལིན་ས། ངས་ཀྲོ་སོན་གཅིག་དང་པ་ནི་ནི་འགྲོ་དེ་ལ་ཐེའོ། ཡིན་ནའི་ང་ཀྲོ་སོན་གཉིས་ཟ་ཡིན། ཨ་ནི་ཀྲོ་སེན་ཝིཆ་དེ་འོ་དེ་གཅིག་ཟ་ཡིན། ཆ་གཅིག་བཏུང་། ཨ་ནི་མོ་ཆ་གཅིག་དང་ཀྲོ་སོན་གཅིག་ཟ། ད་ག་ན་ག་ཅི་རོ་འདི་ལ་རོ། ཧོ་ཊེལ་འདི་ན་རོ། ཆ་གཅིག་དང་ཀྲོ་སོན་གཅིག་མ་ཞིག་མི་འདུག་ད། ཡིན་ནའི་ཡང་དེ་ཟེ་བེ་ཀ་རི་ཡག་པོ་འདུག་ད། ཡང་བེ་ཀ་རི་མཐོང་སོང་ཡང་། ཀྲོ་སོན་ང་ཚོ་པ་ནོ་སི་ཟ་ཡོད་རིང་པོ་དེ་མར་ད་བ་འདྲེ་འདྲེ་ཆེན་པོ་ཅིག་ཆེན་པོ་འདུག་ཡ། ང་ད་ཅིག་རྒྱག་ཁོ་ནི་རྒྱག་མི་འདུག་ཁོ་ད་གསུམ་ཟ། བྷི་རེག་ཕ་སི། ཁོ་ད་ཀྲོ་སོན་གཉིས་དང་ཡོ་པ་ནི་ནི་འགྲོ་ཡོ་བྷི་རེཌ་གི་བར་ལ་ཆིས་དང་ཊོ་མེ་ཊོ་ཡོད་ཀྱི་ཟ། ཟ་ཡོད་དུས་ནས་ཟ་ན། ང་ཚོ་ཡང་ཉིན་གུང་ང་གང་བྱུང་མི་ཟ་ཡོད་མ་རེད། འོ་དེ་ལས་རག་མི་འདུག་ལས་ཁ་བ་ལྟ་ནས་ཞག་ཟས་ཡོད་པི་ཙ་དང་དེ་འདི་རྐྱང་རྐྱང་རེད། སྐྲ་སྐྱོ་རོ་དེ་འདྲ་ཚོ། འོ་དེ་ཤི་ནས་དེ་ཟ་ཡོད་དུས་བསམ་པ་ཟ་ཤེས་ན། ད་ཡ་ད་ད་འདི་ལ་ཧྥེ་རི་ལ་ཡོད་དོ། ཧྥེ་རི་ཧྥེ་རི་ལ་ན་བོཊ་འདི་ཧོ་དེ་ལྟ་ག་འགྲོ། སྔོན་བྱས་ན་སྦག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 ་ངས་ལ་སྦག་སྦག་དཔེ་ཡག་པོ་འདུག་ལུང་པ་དེ་སླེབས་ན་རོ་སྦག་སྦག་བཏང་ནས་མང་ཤོས་འགྲོ་འགྲོ་ཡོད་ཟེར། སྦག་སྦག་གར་རྒྱུག་ལ་ཡོད་དོ། ད་ངས་ལས་ན་སྔོན་བྱས་ན་མོ་འདི་ནས་སྦག་སྦག་ལེན་ཤར་རྒྱག་འགྲོ་ནས་རོ་ཆུ་ཚོད་སྐར་མ་55་ཆུ་ཚོད་1་སུ་འགོར་དགོས་ཟེར། ཨ་མལ་ཕི་ལ་ཟེར་དགོས་དོ། ཨ་ནི་ཨ་མལ་ཕི་ལ་སྦག་སྦག་འདི་བཞག་ཨ་ནི་ཕི་གེལ་འཁྱམ། ཨ་ནི་མ་ཤོ་གྲུ་གཟིངས་ནང་སླེབས་ན་ལ་ཡིན་པ་ཡིན། ཡང་མོ་གང་ཞིག་ད་ལྟ་གྲུ་གཟིངས་ནང་འགྲོ་ཡི་ལ། ད་ཡར་སླེབས་སོང་ན་ཨ་ནི་ཕི་གེལ་སྐུ་ཊར་བཏང་ཡིན། སྐུ་ཊར་སྐུ། དེ་ད་དང་པོ་ས་ཆ་དེ་རང་ཅག་ལས་ས་ཊི་ཀེ་ཊི་ཏོ་ས། ད་དེ་ནས་མ་ཊི་ཀེ་ཊི་ཏོ་ད་ནི་འགྲོ་ཡ་རེད། ཡ་ད་གུ་རུབ་ཅིག་ཁང་ས་སོ། ད་ང་ཚོ་ཅིག་བྱེད་ན་འདི་ཡིན་ས་ད་ཧང་མ་སོ་ད། ཡ་ཕ་ནི་ཚུ་ལི་དོ་ཡང་། ད་ ད་གྲུ་གཟིངས་འདི་ལ་པེ་ཤ་གཏོང་འགྲོ་འདུག་ཡ། ཨོ་དེ་པོ་དེ་ཧ་པན་སྤྲད་པ་བྱེད་ད་སྦྱིན་ག་ཅི་ཧ་པན། ཅོ། དེ་སུ་དམ་གོ་འགྲོ་ན་མ་ཤི། ཤུ་ཤུ་ཤུ། ཨོ་ད་དེ། གྲུ་གཟིངས་ད་འགྲོ་ད་ད་དུས་ཟེར་ལ་ང་གཉིས་ཆུ་ལོག་ལ་བསྡད་ཡིན་པ་ཁ་ཅིག་དེ་མདུན་ལ་པར་རྒྱག་ས་ཡག་པོ་འདུག་གང་དེ་མ་དེ་ན་ཡོད་རྐུབ་བཀྱག་འདུག་ར་ཡང་འདི་བོར་ཅི་ཏོ་དེ་སིང་ཀ་འགྲོ་ས་ཡོད་ད་དེ་ལ་ཡིན་ན་ཨོ་པན་རེད་ཤི་ཡོད། དེ་བཞིན་མདུན་དེ་ལེན་ཡིན། ཨ་ནི་རང་ཚོ་ད་ཡུལ་ལྗོངས་འདི་ཅིག་ད་དེ། སིན་དཔེ་སྙིང་རྗེ་མོ་འདུག་ཨོ་ད་གྲུ་གཟིངས་འགྲོ་སོང་། ད་དཀྱིལ་མ་ལ་སྙིང་རྗེ་བོ་དེ་སླེབས་ད་སིན། ཨ་ནི་སྤྲད་དེ་ཅིག་ལ་ད། ཧེ་ལོ། ད་འགྲོ་ནི་ཡ་མ། ད་མཚོ་ཚོར་ད། ད་ཚང་མ་ཚོར་ད། རེད་ད་རང་ད་གལ་སྲིད་སྦག་སྦག་བཏང་ནས་འགྲོ་ན་ཨ་ནི་ལམ་ཁ་ཨེ་འདྲ་རེད། དེ་གང་བཟོ། ལམ་ཁ་མོ་ཊ་འགྲོ་དང་དེ་ནས་དེ་འགྲོ་ཡ་རེད། ཨ་མ་མཚོ་ལ་རླུང་བུ་ཡོད་ཀྱི། རླུང་བུ་ཡོད་ཀྱི། ད་ཅི། ག་འདྲ་འདུག་ད། ཡག་པོ་སིན་ད་ཨ་ནི་ལོ་རེ་གཉིས་ཤོར་ཡོད་ཞིག་བསྡད་འོང་ང་དེ། གཉིས་ཁོ་གཉིས་ཤོར་ཞིག་མཚོ་དང་མཚོ་མང་པོ་འགྲོ་འགྲོ་གཉིས། མི་དཔེ་སྐྱིད་པོ་འདུག་ཡ་ཡི་སྐྱིད་པོ། སླེབས་སོང་ད་དེ། ད་གྲུ་གཟིངས་མི་སྒུག་ངེས། Scusa, per Traiano da dove si prende poi il traghetto? ཡ་ད་སླེབས་སོང་ད་དེ། ཕ་ནས་གྲུ་གཟིངས་ནས་སླེབས་ས། ད་འདུག་སེ་ད་ཡར་འགྲོ་ཡོད་ད། ཕེར་སི་ཊོབ་སྟོན་ཚར་ཡིན། ཡ། ཨོ། ཆུ་ནི་གཏིང་རིང་མོ་རེད་འདུག་ཟེར། ཆུ་འཐུང་ཟེར་ད་ད་མ། ད་ཁོ་ཞིག་རང་ད་ལོ་སི་སྐད་གྲགས་ཡོད། ཉོས། ག་རེ་ལ་ནི་ད་ལོ་སི་དང་འདི་འདྲ་བོ་སྐད་ངན་ཞིག་སིན་སོང་། ད་ལོ་སི་འདྲ་བོ་དེ་ད་རང་སིན་འདྲ་བོ་གོ་ར་ཡོད་མ་ར། ད་ལེ་རན་ལེ། ད་དེ་ཀེ་པྲི་འགྲོ་ཡི་འདུག་སོ་རམ་སོ་འགྲོ་ཡི་འདུག་དེ། ད་དེ་བ་ཚང་མ་འགྲོ་ཨ། ཊི་ཀེ་ཊི་འགྲོ་ས་རེད། ད་ཅི་ང་ཚོ་ཕ་ནས་སླེབས་ས་འོ་འགྲོ། ད་དེ་ལ་ཊི་ཀེ་ཊི་འགྲོ་ས་རེད། གར་བྱེད་ཡོད་ཐོབ་ཐོབ་ཁྱོད་ག་ནས་མ་འགྲོ། ད་དེ་སྡེ་བ་ལ། དེ་སྡེ་བ་ལ་ཡ་ལེ་མོན་ཅིག་འདུག་དཔེ་སྐད་གྲགས་ཆེན་པོ་འདུག་ཚོ་ལ་སྡེ་བ་ལ་འདི་མང་པོ་སྐྱེ་ཡོད་ཟེར། ཇུས་དང་ཚང་མ་འདི་ག་ཞེ་པོ་འདུག་ཡོ། ད་ང་ཚོ་དེ་སེན་མ་སྦག་སྦག་ལ་ས་འགྲོ་དེ་ཚང་མ་ཡིན། སྦག་སྦག་ཡེ་ཤུ་ད་མཐོང་ཟེར་དེ་ལ་པར་ཀིང་ཨེ་འདྲ་སྦྱར་རྒྱུ་ཞིག་ཁ་ཤས་དེ་ལ་སྦག་སྦག་བཏང་སོ་ཞུ་དོ། དེ་ལ་ལུང་པ་མ་རྩ་ནས་ས་ཆ་ཆུང་ཆུང་རོ་དེ་ཕྱིན་ཚང་མ་སྦག་སྦག་ལ་འགྲོ་དེ་ཡོད་ཡ། ཨེ་འདྲ་རེད་ད་ང་གཉིས་སྦག་སྦག་ལ་ག་འགྲོ་དེ་ད། ཨོ་ད་དེ་ད་དེ། ད་སྦག་སྦག་ཡིན་དེ་ཀི་ར་ཡི་རེན་ཊི་ཡི་ས་ཞིག་ཏག་སོ་དེ་དེ་དེ་བ་དེ་འདུག་ནི་ད་ག་སི་ཉི་ས་ཆུ་ཁའི་ཚུགས་ད་དེ་ད་དེ། ཆུ་ཁའི་ས་རུ་རྐུབ་བཀྱག་མཉམ་དུ་གཡས་ཡོད་ཟེར་དོ། ད་དེལ་ད་བིཆ་ཏུ་ཞུ་དེལ་ཆུ་གེ་ས་དུ་མི་སྐྱིབ་ཏོ་ཁ། རྐུབ་བཀྱག་མ་ཟུ་ཅིག་ན་དེ་ཆུ་གེ་དོ། ཆུ་དེ་ཏག་ཏག་ཏུ་གཏིང་རིང་མི་འདུག་ད་དེལ་ཡང་། གཏིང་རིང་མི་འདུག་ད་དེལ་ཡང་། གཏིང་རིང་པོ་ཞེ་དྲག་མི་འདུག་སྐྱིད་ཏོ་དེ་ཞིག་ཧོ་ཊེལ་ལ་བུ་ཟོ་ལ། ཡང་ད་སྦག་སྦག་ལ་ས་གཅིག་བསྡད་འདུག་ད་གཅིག་ཕའི་སྒང་ལ་འདུག་ཏྲ་ཛི་ཕའི་ཚང་མ་ཝེ་སི་པ། འདི་མར་དེ་དེ་ཨ་ལེ་པར་ཀིང་རེད། སྦག་སྦག་ལ་ས་སྒང་ལ་འདུག་དེ། ད་སྦག་སྦག་ལ་ས་འགྲོ་དེ་ད་སྦག་སྦག་ར་ཡོད་མེད་གང་ཤ་ལ་ཐང་མ་ཉན། ཨ་མ་ས་ཆ་སྙིང་རྗེ་མོ་བྱུང་འདུག་སྙིང་རྗེ་བྲལ་འདུག་དེ་ད་རང་། ད་སྦག་སྦག་དེ་ལ་ཚོན་ཁྲ་མང་པོ་འདུག་ར། ཨ་ནི་པི་སེའུ་དེ་ལེན་ཝེ་སི་པ། ཝེ་སི་པ་སེའུ་སྙིང་རྗེ་མོ་འདུག་ཉི་མ་ལ་སྒོར་མོ་80་རེད་ཤག་དེ་ལ་འདུག་ཨ་མལ་ཕི་ནིའུ་སར་བི་སི། སེ། དེ་ད་དེ་ལ་འགྲོ་ཡ་རེད་ད་དེ། སྦག་སྦག་སེའུ་དེ་དགོས་ལ་ཡིན། སེའུ་ཚོན་ཁྲ་སྙིང་རྗེ་མོ་འདུག་དེ་མི་ཚང་མ་འགྲོ་ངེས་འདུག་ཡ། ང་ད་དེ་རིང་དེ་པོ་ཟི་ཏ་ནོ་ཨི་ཏ་ལི་ཡ་ལ་སྦག་སྦག་འདི་ལེན་ཡིན་ཝེ་སི་པ། ཨ་མོ་ཝེ་སི་པ་གོ་ཝེ་སི་པ་གོ་ལ་དེ་སྦག་སྦག་སྙིང་རྗེ་མོ་འདུག་སྦག་སྦག་ཡང་མཛེས་མ་ཞེ་པོ་འདུག་ད། 125cc་རེད་125cc། ང་ཚོ་སྦེལ་ཇམ་ཡིན་ན་སི་སི་འདི་ལའི་སེན་སི་དགོས་པ་དེ་ལའི་སེན་སི་དགོས་མི་འདུག་ད་ཡག་པོ་བྱུང་སོང་། མོ་རང་དགོས་ཡ་དེ་ར་དེ་ནི་སྦག་སྦག་ཞེ་དྲག་འདུག་ར་དེ་འདི་རེད་ནག་པོ་འདུག་འདི་ལེན་ན་རོ་ཅི་རེད། ཨོ་འདི་ལེན་ན་སྒོར་མོ་55་རེད། ལགས། 55་ལ་སྟན་ཅི། ཨ་ནི་དེ་ལ་སྒོར་མོ་80། 80་ཉི་མ་གཅིག་སྣུམ་དང་འདི་འདྲ་ཁེངས་པོ་ཡོད་མ་དེ་ཤོ་རེས་དེ་པུ་ར་མཉམ་དུ་ཚུད་ཡོད་ལ། ད་ག་འདྲ་བཏང་ལྟའོ་ར། ད་འགྲོ། ལ་ཀ་ཧ་གོ་གོ་མ་འདྲ་གོ་ཡི་མེ་ད་ཟེར་ད་བཏང་། ཡ། ནི་ཀལ་པ་རི། ད་ཆེ་གི་ད། ཨོ་ལ་དེ་ཨ་དེ་ཨ་ཉ་ང་འདྲ་རི་དེ་གི་ཡོ་ཡ་ར་ནི་ཀ་པུ་ད་དེ་དུ་ཨ་མ་ནི་ཤ་ལམ་པ་དུ། པའི་སྒོ་སྒང་ལ་སྤོ་གཅིག་སྤྲད། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པ་ཆེ་ཤོས་འདི་གས། ད་རིང་ཁྱེད་མཉམ་དུ་གས། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པའི་སྒོ་སྒང་ལ་སྤོ་གཅིག་སྤྲད། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པ་ཆེ་ཤོས་འདི་གས། ད་རིང་ཁྱེད་མཉམ་དུ་གས། སིང་ད་ད་སྨྱོན་པ་རེད་ལ་སྨྱོན་པ། ད་ག་ཚོད་མ་འགྲོ་ལ་ནས་སེམས་ཀྱི་མདུན་ལ་ཤོག་དངོས་གནས་ཤོག་སེམས་ཀྱི་ཚེ་མ་སྐྱེས་སོང་ཞིང་ནགས་ཀྱི་མེ་ཏོག་ཨ་ན་རྒྱུ་མཚན་གྱི་སྐྱེས་སོང་། རྒྱ་གར་ཡིན་འདུག་ཅེས་ང་རང་ཡིན་སྦག་སྦག་ཉི་མ་མང་པོ་བཏང་རོགས། ཁ་ཚི་མ་ཡིན་སྦག་སྦག་ཡིན་འདུག་མི་ཚེ་མཉམ་པོ་སྐྱེལ་དགོས་མ་ཅི་ཡི་བསམ་མི་མང་སྐྱིད་པོ་མི་ཚེ་ཚེ་སེམས་ཀྱི་ན་ཚ་འདི་བཅོས་ཐབས་མི་འདུག་བཅོས་ཐབས་མི་འདུག་ད་ང་གཉིས་དེ་ལ་ཏི་ཞིག་གང་ཡིན་ཧ་ད་ལང་ཀ་ཏི་ཞིག་ད་ཡིན་པ། ཨ་ཡ། ཚེ་པ་འདྲེ་འདུག་ད་དེ། སྦག་སྦག་བཏང་ཡ་དཔེ་སྐྱུག་ས་ཆ་རེད་ཅིག་ཅིག་ཅིག་མ་རེད་བཤད་ན་དེ་སྦག་སྦག་ཐུང་ད་ཡིན་ཞིག་བཤད་ན། ཡིན་བཤད་ན། ཐུང་དོ། ཧོ་མ་ད་ང་བྱེད་ཀྱི་འདུག་ད་དེ་ད་ལྟ་དེ་ཕོན་མ་དེ་ཕར་ཁྱེར་ན་དེ་ཀུ་ཀྱོ་གྱི་འདུག་ད་དེ་ཞེ་ན་ཚ་བོ་འདུག་དེ་ང་ཚོས་སྦག་སྦག་མགྱོགས་པོ་འགྲོ་གི་རེད་ང་བྱེད་ཀྱི་འདུག་པས། དུས་ཚོད་ཁག་པོ་ག་འདྲ་ཅིག་ཡིན་ནའི་དཀའ་ལས་བརྒྱབ། ང་ད་དགའ་དང་མ་དགའ་གནམ་ལ་འཕུར་རྗེས་ཁྱེད་ཀྱི་ཕྱོགས་ལ་སླེབས། ངས་བསྟན་འཛིན་ཡིན་ལ། ཁྱོད་སྐོར་ལ་བསམ་བློ་བཏང་ནས་བསྡད་ཡོད་ཉིན་མ་ཉིན་གང་། འགྱུར་བ་ཐེབས་ཤག་དེ་སང་ཉིན་གྱི་མི་ཚེ་འདི་ན། ངེད་ཀྱི་འཛམ་བུ་གླིང་བུ་མོ་ཁྱོད་ཀྱི་མིག་ནང་། འཛམ་བུ་གླིང་ཁྱོད་ཀྱི་མིག་ནང་། ཁྱི་སོང་ཁྱི་སོང་ཁྱི་སོང་། ད་ང་གཉིས་མོ་ཊ་སྦག་སྦག་ཏིས་ང་དེ་པར་ཀིང་བྱེད་དེ་ར་ཏིས་ཞིག་པར་ཀིང་ཡིན་ད་ད། ཨོ་ད་དེ་ལས། འདི་རྒྱབ་ལ་མེད་ད་ང་ལ་པར་ཀིང་ཡིན། དེ་ད་ད་ད་ང་ནི་ཏིས་སྦག་སྦག་ལ་བབས་ཡིན་ར་དེ་ལ་སིན་ད་ལོ་སིན་ཡོད་སྙིང་རྗེ་མོ། དེ་ལ་མི་འདི། འདི་ལ། དེ་ལ་མི་འདི་མི་ཚོ་ཀ་ཨ་འདི་ལ་ཆུ་རྒྱག་འགྲོ་གི་འདུག་འདི་ཟམ་པ་འདི་ཡང་ཡ་ད་ཨ་མལ་ཕི་གི་བིཆ་དཀྱིལ་མ་སྐད་གྲགས་ཆེན་པོ་ཞིག་རེད་འདི། དེ་ལ་ད་ད། ག་འདྲ་སྙིང་རྗེ་མོ་འདུག་སིན། ད་རང་ཚོ་དེ་ལ་པོ་སི་ཏ་ནོ་ལེ་ར། དེ་ལ་ལང་ཀ་ཅི་ལ་མི་འདོད་དེ་ཁོ་སྐད་གྲགས་ཆེན་པོ་དཔེ་རེད་ཤི་ཡོད་ཁོ་ལ། འདི་དོ། ཤིང་ཏོག་དང་དེ་འདྲ་སོང་ས་དེ་ལ་པར་རྒྱན་ད་དེ་ལ་མེན་ཡོད། འདི་ཞིག་པར་ལེན་ས་གི་བིའུ་པོའིན་ཊི་རེད་ཤག་ད་ཡོད། ནེ་ད་ད་སིན། ག་རེ་གི་ཤི། ད་དེ་ལ་པར་རྒྱག་ས་དེ། ད་དེ་ཨི་ཊ་ངོ་ནས་ཨི་ཊ་ལི་གི་ལེ་མོན་རེད་ད་ད་དེ། ད་དེ་གི་ཀོ་སི་ཊལ་ཨེ་རི་ཡ་ལ་ལེ་མོན་དཔེ་སྐད་གྲགས་འདུག་དེ་ལ་མི་ཚང་མ་ཨེ་འདྲས་ཁྱེར་འདྲས་ཁྱེར་ནས་པར་རྒྱག་ཚང་མ་མི་འདྲས། མི་འདི་སྨྱོན་པ་འགྲོ་ཞིག་ཤི་ནོ། ལགས་སོ། ད་པོ་ཊི་ཏཱ་ནོ་ལགས་སོ། ནས་ད་ད་ད། ད་འདི་ལམ་ཁ་ད་འགྲོ་འདི་ལ་ཁོ་ཡ། ཁ་སི་ངའི་མི་ན་ལི་འགྲོ་བ་ང་ཟི་ཡ་བ་ནི་ཤོ་འདི་འགྲོ་ལམ་ཁ་འགྲོ་ཝན་ཝེ་ཡིན་ཟེར་ད་འདི། རེད་ཤག་མ་ཅིག་མ་འགྲོ་ཡ་ཤོ་ཡ་སྐོར་རྒྱག་ཡ་ཟེར་ཡ། ད་སྦག་སྦག་འགྱོ་ཤན་འདི་མ་ཤོ། ད་ད། དེ་གཅིག་འདུག་སྦག་སྦག་འདི། འདི་ཤ་མ། འདི་ནི་མ་ཡང་འགྲོ་མི་འདུག་ག་འདྲ་འགྲོ་འགྲོ་ད་ང་ཧ་མ་འོ་འགྲོ་འདོད་དང་ཡིན། མཚོ་ད་མཚོ་ད་པེ་མཚོ་ར་མ་མ་ད་རེད། མཚོ་ད་ས་བ་སྟེང་ལ་འགྲོ་འདུག་ཡ། སྟེང་སྟེང་ལ་འགྲོ་ཡ་རེད་ཤི་བ་ལ། ཨ་ནི་མཚོ་བ་བ་བིཆ་ནས་ཨ་ནི་ཡ་གང་ཟག་ཨ་ནི་སིན་ཚང་མ་མཐོང་གི་འདུག་ཨ། ད་འདི་གཙུག་ལག་ཁང་ལ་ང་འགྲོ་གི་རེད། དེ་པར་ཀིང་འདི་འདུག་གི། ད་མཚོ་མ་མ་ལེ་འོར་བ་ལ་འགྲོ། ད་དེ་བ་བ་ལ་ག་ཚོད་སླེབས་ན་དེ་སྒང་ལ་ཁང་པ་འདི་སེམས་སྙིང་རྗེ་མཐོང་འདུག་པར་ཀིང་ཤ་ལུག་འདུག་གོ། ཤ་སྤྲེའུ་རེད། ཤ་སྤྲེའུ་རེད། ཨ་ནི་པགས་པ་ཤ་ལུག་འདུག་གོ། ཀུ་རུ་ཡང་ཡག་པོ་བྱུང་སོང་། འདི་ལ་གཅིག་འདུག་ད་འགྲོ་ད་ཁྱེད་རང་པར་ཀིང་ད་ཤི་མ་ཤི་དུ་གོང་ནི་གཅིག་པ་གཅིག་ཀྱང་དང་། པགས་པ་ཤ་ཚ་མ་ཤིན་ཏོ་ལ་ཟ་གོ། ཁྱེད་བོང་དྲི་མ། མ་རེད་ཁོ་རང་ད་ཁྱོད་བོང་དྲི་མ་ཧ་གོ་འདུག་ཧམ་པོ་དྲི་མ་ཧ་གོ་ཁྱོད་བོང་དྲི་མ་ཧམ་པོ་དྲི་མ། ཨ་མ་གི་སི་ཉིན་འདིར་ཟེར་དོ། Oh my God, magnificent, magnificent. Wow. ཡུལ་ལྗོངས་འདི་གཟིགས་དང་། ཡུལ་ལྗོངས། ཡུལ་ལྗོངས་འདི་གཟིགས་དང་། ཡ་ཅི་མ་ཅི་མི་ཚེ་འདི་ལས་སྙན་པོ་ཆེ་ཤོས་འདི་གས་ད་རིང་ཁྱེད་རང་ཚོ་གས། ག་ལེ་དང་། ད་ག་པར་འགྲོ་མ་འགྲོ་ཧ་གོ་མ་སོང་ནི། ཚང་མ་ག་དུས་ཀྱི་འདྲི་འགྲོ་ཞིག་པ་རེད། པགས་པ་དེ་ཤ་ཚ་འདུག་གོ། པར་ཀིང་། ཤ་ག་ཨོ་ཤ་ན་ཤ་དེ་ཤ་ནི། ཤ་འུ་ཟེར་ལ། དེ་ཤ་འུ་ད་ཏེམ་ཟེར། ཡ་ག་ར་ཤི་པར་ཀིང་། པར་ཀིང་འདི་ཤ་ཤ་ན་མ་འདུག་ཨེ་ད་ང་གཉིས་སྦག་སྦག་པར་ཀིང་དེ་ཤ་ཡིན་པ། དེ་ལ་ཆུ་ཚོད་1་ལ་ཡུ་རོ་4་4་རེད་ཤ། ཨ་ནི་ཆུ་ཚོད་ག་ཚོད་མང་ཙམ་དེ་ལ་བའི་བབ་ཀྱི་ར། དེ་རེད་ཤ། ཨ་ལེ་ད་ཡིན་ནའི་ཆུ་ཚོད་ཡར་སྐྱེས་ན་གཅིག་རང་ག་བབ་ཀྱི་འདུག་ཨ། འོ་དེ་འདྲ་རེད། ཆུ་ཚོད་2་པ་ནས་3་པ་འགྲོ་ལེན་འོ་ན་3་དང་སྐར་མ་10་ཟིན་ནས་ཆུ་ཚོད་1་ག་པེ་ཤ་ལེན་ཤག་ཡོད་འོ་དེ་འདྲ་རེད། ཨ་ནི་སྦག་སྦག་ག་འདྲ་གི་སྐྱིད་བྱུང་ཟེར་ར། སྦག་སྦག་ང་ལ་དཔེ་སྐྱིད་བྱུང་སོང་། སེམས་དཔེ་ཡག་པོ་ལེན་རེད་སྦག་སྦག་ང་ལ་འགྲོ་ན། མོ་ཊ་ཡིན་ན་དེ་དཀའ་ལས་ཡོང་ཟེར། སྔོན་ཕྱིན་ན་ཁར་སང་ང་གཉིས་ས་ཆ་དེ་ས་དེ། ས་ལེར་ནོ་ནས་ཨ་འདི་དེ་བར་དུ་པོ་ཙི་ཏ་ནོ་བར་དུ་གྲུ་གཟིངས་ཤར་རྒྱག་འགྲོ་གྲུ་གཟིངས་འགྲོ་དེ་བར་དུ་གྲུ་གཟིངས། ས་ལེར་ནོ་ནས་པོ་ཙི་ཏ་ནོ་གྲུ་གཟིངས་ནང་འགྲོ་རོགས། འདི་ལ་ཆུ་ཚོད་2-3་འཁྱམས། འདི་ནས་ཡང་ཨ་མལ་ཝིལ། ཨ་མལ་ཝིལ་ལ་ཡང་ཆུ་ཚོད་1-2་འཁྱམས། འདི་ནས་ས་ལེར་ནོ་རང་འཇགས་ཀྱིས། ཁོ་གསུམ་སོང་བ་རེད་ཤི། ད་ཡིན་ན་ཡང་གྲུ་གཟིངས་ནང་ཤར་རྒྱག་ཤར་རྒྱག་འགྲོ་དེ། དེ་ཕྱིར་ང་གཉིས་སྦག་སྦག་ལེན་ཤ་ཡིན་པ་དེ་སའིཊ་སི་ནས་མཐོང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་སྒོ་སྒང་ལ་སྤོ་ཅིག་སྟེ། ཡ་ཆ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས་ད་རིང་ཁྱེད། ནི་ཚོང་ཡིན་དེ་ལ་ཡང་ཤིང་པར་ཟ་ཡ་དང་ད་ལྟ་ཁ་རེ་སི་འདྲ་བོ་འདི་འདྲ་དང་པགས་པ་ཟ་ཡ་དང་ཤིང་པར་ཟ་ཡ། ཤེས། ཨོ་ངས་ཅེ་ཧོར་དུ། དེ་ལས་གཅིག་ཡོད་ས། ཁྱོད་ལ་དགའ་ནས་ང་ར་ཐལ་མོ་གཅིག་བཏང་ཤེས་སོང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་སྒོ་སྒང་ལ་སྤོ་ཅིག་ཨ་ལེ་དེ་ལ་ཀ་ཞིག་ཡ་ཆ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས་ད་རིང་། ཚོ་ལུས་ལ་ཤ་ཚོ་ལུས་ལ་ཏང་། འདི་རེད་ཤི། འདི་མར་ཀེཊ་འགྲོ་རེད་ཤི། པོ་སི་ཏ་ནོ་གི་སེན་ཊམ། པོ་སི་ཏ་ནོ་གི་སེན་ཊམ། ཁོ་ཏིན། ཁོ་ཏིན་མ་འདུག་བྱས་པའི་སུ་ཞིག་ཁ་ཅིག་ཕྱིན། འདི་ནང་ལ་ཚིག་ས། བན་དེ་ཡོད་ང་ཁོ། ཁོ་དེ་མ་ལེ་དེ་ཚོང་ཁང་ཞིག་དེ། ཀོ་སི་ཊུམ་བཙོང་ས། བིཆ་གི་རྩ་བར་ཀོ་སི་ཊུམ་བཙོང་ས་འདི། མ་དམ་གྱི་ཡང་ཀོ་སི་ཊུམ་ཅིག་ཉོས་སོ་ལེ། ང་ཆུ་གའི་ཚོ་བ་ཁྱི་མི་འདུག་ཨ་ནི་འདི་ངས། དེ་ལ་ལིམ་བུ་བ་ཅིག་ཞུ་ས་མི་འདུག་ཨ་ནི་ངས། དེ་ལ། कोई फर्क नहीं पड़ता, यहाँ पे सब नंगे ही लेके, आप भी नंगे हो जाओगे। ཤེས་སོང་ཤེས་སོང་ཤེས་སོང་།